ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ངའི་བརྙན་ཐུང་གསན་གནང་མཁན་ཚང་མ་ཡོངས་ཀྱི་བསྐྱར་དུ་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་ག་རེ་ཟེར་ན་གཟའ་ཉི་མ་རེད། གཟའ་ཉི་མ་ལ་ད་ལྟ་དགའ་ཇ་ཆོས་ཚོགས་ལ་དགོང་དག་ཆུ་ཚོད་5་པ་ཕྱི་དྲོ་ཆུ་ཚོད་5་པ་ནས་7་པ་མ་གཏོགས་ཞལ་འདོན་བྱེད་བཅུག་པ་ཡོད་རེད། ད་ཞལ་འདོན་འདི་ག་རེ་རེད་ཟེར་ན། ཕ་གི་རྡ་རམ་ས་ལ་ད་གཞོན་སྐྱེས་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་གྱི་འདུག་ད་དེ་ག་རེ་ཟེར་ན། དེ་ལ་བརྟན་བཞུགས་ཕུལ་བ་དེ་ལ་དེ་ལ་ནི་ཡང་ད་ཅི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པ་དང་ག་རེ་ཡིན་ན་སྐད་པ་ཆེ་ག་རེ་ཡིན་ན་མ་ཡོང་བའི་ཆེད་དུ་ཞལ་འདོན་ཁ་ཤས་ཅིག་བཅོལ་བ་དེ་འདྲ་ག་ས་ག་ལ་བཀྲམ་ཡིན་ས་རེད། དེ་བྱས་དེ་ག་རེ་ཟེར་ན་ཀལ་གི་རི་ལ་ང་རང་ཚོ་ཤི་ལོ་ལགས་ཀྱི་བུ་བསྟན་འཛིན་རྟོགས་ལྡན་གྱིས་ཁ་རག་གིས་གྲ་སྒྲིག་བྱེད་ཀྱི་འདུག་དགའ་ཇ་ཆོས་ཚོགས་ལ་གྲ་སྒྲིག་བྱེད། ཞོགས་ཀའི་ཆུ་ཚོད་5་པ་ནས་དེ་བྱས་དེ་མི་མང་ལ་ཞལ་ལག་དང་ཚང་མ་གྲ་སྒྲིག་བྱས་ནས་ཁ་རག་གིས་དེ་བྱེད་ཀྱི་འདུག་ད་དེ་འདྲ་ཟེར་ན་ཁ་རག་ཚོ་ཕ་གི་ལ་ཡ་ཅི་ཞལ་འདོན་བཅོལ་བ་དེ་གི་ཞལ་འདོན་བྱས་པ་དེ་ལ་ཡ་མཐོང་འདྲ་པོ་ཅིག་དགོས་ཀྱི་ཡོད་ས་རེད། དེ་བྱས་ནས་ད་བསྟན་འཛིན་རྟོགས་ལྡན་ཁ་རག་ཕལ་ཆེར་རྒྱ་གར་ལ་ཕལ་ཆེར་འགྲོ་ཡ་ཡིན་ས་རེད། མགྱོགས་པོ་དེ་བྱས་ནས་དེ་ང་ཚོ་གཟའ་ཉི་མ་ལ་དེ་རིང་དེ་འདྲ་བྱས་ནས་དེ་ཚོགས་ཡོད་རེད། དེ་བྱས་ནས་དེ་མི་སྤྱིར་བཏང་ཁ་སང་གཟའ་སྤེན་པ་ལ་ང་ཚོ་ཡང་ཕ་གི་རྡ་རམ་ས་ནས་ག་རེ་ཟེར་ན། ཞལ་འདོན་སྒྲུབ་ཡ་ད་ང་ཚོ་དེ་འདྲ་དཀའ་ལས་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་དང་དགའ་ཇ་མཉམ་དུ་ལ་དེ་སྒྲོལ་མཆོད་དང་མཉམ་དུ་ལ་དེ་གཟའ་སྤེན་པ་ལ་བྱས་རེད། དེ་གཟའ་ཉི་མ་ལ་ཇི་ལྟར་མི་ཨོ་སི་ལས་ཤག་ཟེར་དེ་ཕྱིན་དེ་དེ་ཁ་ཅིག་ངེད་ཀྱི་བརྙན་ཐུང་ཆུང་ཆུང་ཅིག་བླུགས་ན་སོ་སོ་དྲན་སོང་། དེ་ཚང་མ་གི་མགོ་ནས་ཞུ་མ་གཏོགས་ཟེར་རོགས་བྱས་དེ། ཁ་ཟས་དྲིལ་བུ་མ་གཏོགས་ཡིན་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་དྲིལ་བུ་འདོན་རོགས་བྱས། དེ་བྱས་ནས་དེ་དགའ་རྟགས་དང་དྲིལ་བུ་དེ་སོ་སོ་གི་ངོ་ཤེས་པ་དང་སྤུན་ཀྱག་དེ་གི་ལ་ཤེར་བྱེད་རོགས་བྱས། ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། འགོ་བཙུགས་ནས་ཞལ་འདོན་བརྒྱབ་ན་འདྲ་འདོན་པ་འདོན་ན་ཡག་པོ་ཟེར་མ་རེད། འདི་དགེ་བའི་མཚན་སྔགས་དང་དང་པོ་ཁོ་ལ་ཚིགས་བཅད་བཞི་ཅིག་འདུག་བ། ད་འདི་ངས་འགྲེལ་བཤད་ཡག་པོ་དེ་ལེན་ན་ད་ཁོ་རྒྱག་རོགས་དེ། འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ལ་ཡོད་དོ། ཇི་ལྟར་འཇམ་དཔལ་རྡོ་རྗེ་ལ་འཇམ་དཔལ་ལ་རྗེ་བཙུན་འཇམ་དཔལ་དབྱངས་དགོས་པ་དང་ཇི་ལྟར་རྒྱལ་བ་རིན་པོ་ཆེ་མཚན་ཆ་ཚང་སླེབས་བསྡད་འདུག་བ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ལ་འདི་འགྲེལ་བཤད་དེ་རང་རེད་ཡ། ད་ག་ལ་འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ཅིག་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པ་རེད་ལབ་སོང་། ད་འཇམ་དཔལ་དབྱངས་གསུང་དང་དངོས་ཡིན་པས་རེད་ལབ། དབང་ག་ལ་ང་ལ་དབང་བསྒྱུར་ལབ་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་དབང་དེ་ཨ་ནི་དབང་དེ་དང་དེ་ནུས་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་མངའ་བ་རེད་ལབ་སོང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། བློ་གྲོས་ལབ་ན་ཐུགས་རྒྱུད་དེ་ལ་ཨ་ནི་ག་རེ། ཡེ་ཤེས་ཀྱི་བདུད་རྩི། ཡེ་ཤེས་ལབ་ན་སངས་རྒྱས་ཐམས་ཅད་ཀྱི་བཀའ་ལ་ད་སྤྱིར་བཏང་འདི་ཟེར་བྱང་ཆུབ་སེམས་དང་སྙིང་རྗེ་བཀའ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ལ་སྦྱོར་ར། བློ་གྲོས་ལབ་ན་སྤྱིར་བཏང་ཤེས་རབ་ལབ་ཀྱི་ར། ཡེ་ཤེས་བདུད་རྩི་དམ་ལས་འདི་ཉིད་འདི་བྱང་ཆུབ་སེམས་དང་ནི་འདི་གི་ཐུགས་རྒྱུད་ཀྱི་ཡ་གང་དེ་རྒྱུད་ཅིག་བྱས། བསྟན་འཛིན་རྒྱ་ཆེར་རོལ་མཚོ་མཛེས་པའི་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཡོད་དེ་ལ་དེ་ནང་ནས་ད་དཔེ་ཅིག་མངོན་པར་འཕགས་དེ་གི་ཅིག་མ་འདྲ་བ་དེ་དམིགས་བསལ་ཡོད་དེ་གི་འདི་བསྟན་འཛིན་གྱི་རྒྱ་ཆེར་རོལ་མཚོ་མཛེས་པའི་རྒྱན་ཅིག་དང་ཨ་ནི་ད་རོལ་མཚོ་ལ་དེ་དཔེ་བཞག་ར། རྒྱ་མཚོ་ནང་ལོགས་ལ་ནི་དེ་འདྲ་ཅིག་མང་པོ་ནོར་བུ་དེ་འདྲ་མང་པོ་ཡོད་པ་ནང་བཞིན་ད་རོལ་མཚོ་གི་མཛེས་པའི་རྒྱན་དེ་ནི་འཕགས་མཆོག་ཕྱག་ན་པདྨོ་རྒྱལ་བ་རིན་པོ་ཆེ་ཁྱོད་རང་རེད་ལ་ད་འགྲེལ་བཤད་མདོར་བསྡུས་ཅིག་ནི་དེ་འདྲ་ཅིག་ཡིན་ས་རེད། ཨ་ནི་བ་དེ་ན་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བ་ཀ་ལ། བཛྲ་དྷ་ར། ཨོཾ་ཨཱཿ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝཱ་ཀི་ནི་སུ་མ་ཏི། སུ་མ་ཏི་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། བླ་མ་རྡོ་རྗེ་འཆང་། ཨ་ནི་ངག་དབང་བློ་བཟང་ཞེས་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་གསུང་མཚུངས་པ་མེད་དེ། དཔལ་བཟང་པོ་བྱིན་གྱིས་རློབས་ཤིག་ལབ་ཡོད་ཟེར། ཡང་ན་བདག་ལ་བྱིན་རླབས་གནང་རོགས་བྱེད་ལབ་ན། ད་དེ་འདྲ་ཅིག་དགོས་ཀྱི་འདུག་ཨ། ཡིན་ཡང་དེ་ག་ལབ་ན། གུ་རུ་ལབ་ན་ང་ཚོ་བླ་མ་ལ་ལབ་ཡོད་ར། བཛྲ་དྷ་ར་ལབ་ན་རྒྱལ་བ་རྡོ་རྗེ་འཆང་ལ་ད། ར། བཛྲ་དྷ་ར། བཛྲ་ག་ལ། བཛྲ་དྷ་ར། བྷ་དྲ་རཱ་ག་ལ་ད་བྷ་དྲ་རཱ་ངའི་མཚན་ཏག་ཏག་ཅིག་ངས་འདི་ལྟར་ར་འཕྲོད་མ་སོང་། མཉྫུ་ཤྲཱི་ནི་འཇམ་དཔལ་ལབ་དགོས་ར། ཨ་ཡ། མཉྫུ་ཤྲཱི་ཝཱ་ཀི་ན། སུ་མ་ཏི་ལབ་ན་བློ་བཟང་ལབ་རེད། ཛྙཱ་ན་ལབ་ན་ཡེ་ཤེས་ལབ་རེད། དྷ་ར་ས་མུ་དྲ་ལབ་ན་རྒྱ་མཚོ་ཆེན་པོ་ལབ་དགོས་འདུག་བ། ད་ག་ཅིག་རྒྱལ་བ་རིན་པོ་ཆེ་མཚན་དེ་ལ་འགྲེལ་བཤད་དག་རེ་སྐྱོན་དེ་རེད་སྔགས་དེ། ཀ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཀ་ལ་ད་ན། རྗེ་བཙུན་འཇམ་དཔལ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་དཔལ་བཟང་པོ། བདག་ལ་བྱིན་གྱིས་རློབས་ཤིག་ལབ་སོང་། ད་དེ་ནས་ཅིག་དགོས་དགོས་ཟེར། ཨ་ནི་འདི་འོག་མ་དེ་ད་སྤྱིར་བཏང་ད་ལྟ་འདི་ཚིགས་བཅད་འདི་སྐྱབས་མགོན་རིན་པོ་ཆེ་རང་གསུངས་ཡོད་ས་རེད། སྐྱབས་མགོན་རིན་པོ་ཆེ་ག་དེ་ཚོ་དེ་བུ་ཁྱད་མཚར་རེ་ཅིག་ན་ཨ་ནི་ཚུར་ཡང་སྐྱབས་མགོན་རིན་པོ་ཆེ་ཚུར་ནང་ཡོད་རེད་དོ། ཁྱོད་རང་གིས་ནི་དེ་ཅིག་ད་ལྟོས་ག་ལ་སོང་། བསྟོད་ཚིག་ཅིག་གནང་རོགས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཕུལ་གྱི་འདུག་འདི་རེད་ལ་སོང་། སྟོང་ཉིད་སྙིང་རྗེ་ལ་ཡི་དེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་ཟབ་མཛད་གངས་ཅན་རྟེན་འབྲེལ་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ་བྱིན་དུ་བསླུ་མེད་འཇུག་ལ་དང་། སྟོང་ཉིད་སྙིང་རྗེ་ཆེ་དེ་སྟོང་པ་ཉིད་དང་སྙིང་རྗེ་དེ་དེང་སང་འཛམ་བུ་གླིང་ན་ད་ཅིག་ཤུགས་ཆེན་པོ་ཅིག་འགྲེལ་བཤད་སྐྱོན་ནི་སྐྱབས་མགོན་རིན་པོ་ཆེ་ད་རྒྱལ་པོ་ར་བ་ཅིག་ཆགས་འདུག་ར། དཔེ་ད་ཚང་མ་ནང་ནས་ཇི་ལྟར་སྐྱོན་དགོས་རེད་དེ་ཡང་ཅིག་མ་འདྲ་བ་ཅིག་ཡོད་དོ་ར། སྐྱབས་མགོན་རིན་པོ་ཆེ་ཅིག་ད་ག་ལ་ཐུགས་ཀྱི་རྣམ་དཔྱོད་དམ་པ་ང་ཚོ་ཅིག་བླ་མ་གཞན་དང་མ་འདྲ་བ་ཅིག་དེ་ནང་ན་དམིགས་བསལ་ནི་སྟོང་པ་ཉིད་དང་ནི་སྙིང་རྗེ་གཉིས་ཀྱི་འགྲེལ་བཤད་དེ་དཔེ་ཉམས་རྟོགས་ཡང་ཁོ་གཉིས་དབྱེར་མེད་དུ་བྱས་ག་ལ་སོ་ཅིག་ཁ་ཁ་དེ་བྱས་ནས་ཁ་ཤས་ལ་ཡང་ནི་སྟོང་པ་ཉིད་འགྲེལ་བཤད་རྒྱབ། ཁ་ཤས་ལ་བྱང་ཆུབ་སེམས་འགྲེལ་བཤད་རྒྱབ། དེ་ཙམ་མ་རེད་པས། གཉིས་ཀ་ཟུང་དུ་དེ་ལ་འགྲོ་དགོས་ལ། ད་སྐྱབས་མགོན་རིན་པོ་ཆེ་མང་པོ་གསུང་དགོས་ར། དེ་ཆ་ནས་གསུང་ར། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་དེ། ཆེས་ཆེར་གསལ་བར་མཛད་པས་ནི་འདི་འཛམ་བུ་གླིང་འདི་ནང་ལ་ད་ག་ལ་ཆེས་ཆེར་ལ་ནི་དཔེ་ཧ་ཅང་གི་རྒྱས་པའི་ཐོག་ནས་ནི་གསལ་བར་མཛད་པ་ལ་ད་གསལ་པོ་བྱས་ནས་གསུངས་བསྡད་མཁན་དེ་གསལ་མཛད་གངས་ཅན་རྟེན་འབྲེལ་མགོན། གངས་ཅན་རྟེན་འབྲེལ་གངས་ཅན་ལ་ནི་བོད་གངས་ཅན་ལ་གོ་ར། རྟེན་འབྲེལ་མགོན་ལ་ང་རང་ཚོ་གི་ད་མགོན་རྒྱལ་མགོན་དང་སྐྱབས་དང་དཔུང་གཉེན་ལ་ཡི་དེ་བྱས། ཕྱག་ན་པདྨོ། ཕྱག་ན་པདྨོ་ནི་ག་ལ་སོ། འཕགས་པ་སྤྱན་རས་གཟིགས་མཚན་ར། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་འཕགས་པ་སྤྱན་རས་ཁྱོད་རང་ལ་ནི་གསོལ་བ་འདེབས་ཀྱི་ང་ཚོ་གསོལ་བ་བཏབ་ཀྱི་ལ་ཡི་སོ་རེད་ད། ཨ་ནི་ང་ཚོ་གསོལ་བ་བཏབ་ཀྱི་ཁྱོད་རང་གིས་ནི་ཐུགས་དགོངས་པ་གང་ཡོད་དེ་འགྲུབ་པར་ཤོག་ལ་ཟེར། བཞེད་དོན་ལྷུན་གྲུབ་ཤོག་ད་འདི་རྒྱབ་ལོགས་དེ་ཚེ་དཔག་མེད་ཀྱི་དེ་རེད་དོ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་ཇི་ལྟར་འཇིག་རྟེན་ལབ་ན་ད་ང་ཚོ་ནས་ཀྱི་ས་གཞི་དང་ད་འདི་ཕྱོགས་བཅུ་ག་བ་ཡིན་ན་ནི་ང་ཚོ་བསྡད་ས་མང་ཆེ་འཇིག་རྟེན་ནང་བསྡད་སྡོད་ར། འཇིག་རྟེན་འདི་ག་ལ་སོང་ན་ང་ཚོ་མཐོང་ལམ་མ་ཐོབ་བར་དུ་འཇིག་རྟེན་བསྡད་སྡོད་ར། ད་ང་ཚོ་སར་བསྡད་སྡོད་ར། ད་ག་རང་འཇིག་རྟེན་འདི་ལ་གནས་སྡོད་དུས་ཙམ་པ་འཇིག་རྟེན་པའི་ནི་གཙོ་བོ་ག་ལ་འཇིག་རྟེན་ནས་འདྲེན་མཁན་དེ་གཙོ་ཚེ་དཔག་མེད་ལ། ད་ཚེ་དཔག་མེད་ལ་བསྟོད་ར་ཡིན་ཟེར་ཡང་བསྟོད་པ་བཏང་ཡ་ཅིག་ཨ་ནི་ཚེ་དཔག་མེད་གཙོ་ཕྱག་ལས་གཙོ་ག་ལ་ནི་ཁོ་དང་པོ་ཁོ་རང་ཐུགས་བསྐྱེད་དུས་ཙམ་པ་ནི་སེམས་ཅན་གྱི་ཅིག་ཚེ་དང་ད་དེ་ནས་ཀྱི་ཉམས་བདེ་བ་དེ་འདིའི་ཕན་ཡ་ཅིག་ཏུ་ང་རང་གི་མ་འོངས་པར་དེ་ནས་ཡོང་བ་ཅིག་ཐུགས་བསྐྱེད་སྨོན་ལམ་མཛད་སྟངས་དེ་ཡིན་ནི་མ་འོངས་པ་ག་ལ་ད་སངས་རྒྱས་ཚེ་དཔག་མེད་འོང་ལ་སངས་རྒྱས་ཡོད་དུས་ཙམ་པ་ཁོ་རང་གི་ཞལ་བཞེས་ཡོད་དེ་ར། དེ་འདྲ་དགོས་བསམ་པ་རེད་ཡང་། སངས་རྒྱས་ཐམས་ཅད་ཁོ་སྐྱེ་ལ་འདྲ་བ་རེད། དེ་ཡིན་ན་དང་པོ་ཐུགས་བསྐྱེད་དུས་ཙམ་པ་གི་དགོངས་པ་དང་ཨ་ནི་མ་འོངས་པ་ཅིག་སེམས་ཅན་དོན་མཛད་དུས་ཙམ་པ་ད་ག་ལ་སྐུ་ཚེ་ག་ལ་ད་ང་རང་ཚོ་ཚེ་རིང་པོ་ཡོད་ཡ་ཆེད་དུ་སངས་རྒྱས་ཚེ་དཔག་མེད་ལ་གསོལ་བ་བཏབ་པ་ཡིན་ན་ཡང་ཁོ་མ་འདྲ་བ་ཡོད་ས་ར། དེ་དུས་མིན་འཆི་བ་མ་ལུས་འཇོམས་མཛད་པ། ཇི་ལྟར་དུས་མིན་འཆི་བ་མ་ལུས་འཇོམས་མཛད་ནི་འཆི་བ་མེད་པ་བཟོས། ད་ང་ཁྱོད་ནི་འཆི་ཡ་མེད་པ་དེ་ད་ཡིན་ས་མ་རེད། ད་ཅིག་ང་ཚོ་གནས་སྐབས་ཀྱི་བར་ཆད་དང་དེ་ནས་ཀྱི་ཡང་ཅིག་ལས་ངན་པ་དེ་འདྲ་ཡང་ག་ལ་སོ་ཚེ་དཔག་མེད་ལ་གསོལ་བ་བཏབ་པ་ཡིན་ན་ཚེ་རིང་ཡོང་བ་ད་དེ་ནི་ཏན་ཏན་ཡོད་ས་རེད། ད་ཡང་ཚེ་རིང་ཡོང་ལ་དེ་ཁྱོད་ནི་མེད་མཁན་ཅིག་དེ་སྐད་ཆ་རེད་མི་འདུག་ང་རང་ཚོ་ཚེ་ལྷག་དེ་ནི་ཡོད་ན་ཨ་ནི་ཚེ་ལྷག་དེ་ཡང་ད་རིང་ང་ཚོ་ཚེ་དེ་གལ་ཆེན་པོ་དེ་ཡིན་ན་ཨ་ནི་འདི་ག་ལ་གནོད་པ་རྒྱག་ཡ་དེ་ནི་ཡོང་དགོས་ས་རེད། ཡིན་ན་དེ་མ་གཏོགས་ང་རང་ཚོ་ལས་ཁྱོན་ནས་བསགས་མེད་ན་ཡང་སངས་རྒྱས་ཚེ་དཔག་མེད་ལ་བྱས་ཅི་ཡོད་མ་རེད། འོ་དེ་རེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་གདུང་བར་གྱུར་པ་རྣམས་ཀྱི་སྐྱབས། ད་མགོན་མེད་གདུང་བར་གྱུར་པ་རྣམས་ཀྱི་སྐྱབས་ལ་དེ། ཇི་ལྟར་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་དང་མང་དུ་མགོན་དང་སྐྱབས་ཆགས་འདོད་ར། འདི་གཅིག་པ་བྱེད་ར། སངས་རྒྱས་ཚེ་དཔག་མེད་ལ་བྱ་བ། ད་སངས་རྒྱས་ཚེ་དཔག་མེད་ནི་ཁྱོད་རང་གི་ད་ཕྱག་ལ་གང་ཡོད་པ་དེ་གནང་རོགས་བྱེད་ལ་ཡིན་ཟེར། ཇི་ལྟར་ཕྱག་འཚལ་ལ་དེ་གཅིག་བྱེད། ཨོཾ་ཨ་མ་ར་ཎ་ཛི་ཝན་ཏེ་གསུངས་ལ་དོ། ད་འདི་ཚེ་རིང་པོ་ཡོང་བ་ལ་ད་འདི་ཡིན་ས་རེད། ངས་ཡག་པོ་རེ་གོ་ཚོད་མེད་ས། ཇི་ལྟར་ཨ་མ་ར་ཎི་རྒྱ་གར་གྱི་སྐད་ལ། ཨབ་ཀ་ཨུ་མར་ཀྱ་ཡ་ལ་ཇོ་ཨ་ད་རང་རེད། ཨ་མ་ར་ཎི་ཚེ་ལ་ཡོད་ས་རེད། ཨུ་མར་ལ་ཡོད་དོ། འོ་དེ་རང་རེད། ཨ་མ་ར་ཎ་ཛི་ཝན་ཏེ་སྭཱ་ཧཱ། ད་ཛི་ཝན་ཏེ་ངས་ཚིག་འགྲེལ་བཤད་ཏག་ཏག་ཅིག་གོ་ཚོད་མ་སོང་། ད་དོན་དག་ག་ལ་ན་ཚེ་རིང་བ་ཤོག་ཡོང་བ་ཤོག་ལ་ཡོད་ཚིག་ད་རང་ཡིན་ས་རེད། ཡང་ན་ག་ལ་ཚིག་ག་མ་གི་ཚེ་ཅིག་འདུག་ཨ། འདི་གི་དོན་དག་དེ་དོན་དག་དེ་ནས་བརྒྱུད་དུ་ཡོད་ས་རེད། ཨ་ནི་བདག་སོགས་དགེ་བ་དེ་ཡིན་ཡོད་དོ། ཚེ་འདི་ག་ལ་ཚེ་འདི་ཚེ་རིང་རྣམས་མི་དམ་ཆོས་དེ་ཕྱི་མ་བདེ་ཞིང་བདེ་བ་ཅན་གྱི་ཞིང་ཁམས་སུ་ཚེ་དཔག་མེད་ཀྱི་གོ་འཕང་ཉིད་དུ་ཤོག་ལ་ཡོད་དོ། ད་ལྟ་ང་ཚོ་ད་ས་བར་གྱི་མ་འོངས་པ་ས་རྒྱུད་ཀྱི་ཡིན་ནི། ཅི་ད་འདི་ག་ལ་ཚེ་དཔག་མེད་ཀྱི་གསུང་ཡིན། ད་ག་རེ་བསགས་པ་ཡིན་ན་འདི་ས་རྒྱུད་ཀྱི་ནི་འདི་གི་ག་ལ་ཚོ་ད་ཕྱི་ཕན་ཡོན་འདི་གི་ཡིན་ནི། ཚེ་འདི་ཚེ་རིང་རྣམས་མི་ད་ང་རང་ཚོ་སེམས་ཅན་ཐམས་ཅད་ལ་ན་ད་ཚང་མ་ཚེ་རིང་པོ་ཡོང་བ་ཅིག་དང་། ཨ་ནི་འདི་ཡང་མ་ཚད་ཨ་ནི་ཕྱི་མ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ཡོད་ལ། ད་ཚེ་དཔག་མེད་གོ་ཡིན་ནི་ཁྱེད་རང་ཚེ་དཔག་མེད་ཀྱི་ཁོ་རང་གོ་འཕང་དེ་ང་ལ་ཐོབ་རོགས་བྱེད་ལ་ན། ད་ན་ང་ཚོ་ག་ལ་དགོངས་པ་ག་རེ་བྱེད་དགོས་ལ་ན། སྐྱབས་མགོན་རིན་པོ་ཆེ་ནི་སྐུ་ཚེ་བརྟན་པ་ཚེ་སྐུ་གཙོ་བོ་དེ་ཆགས་འདུག་ར། ཨ་ནི་ཞོར་ལ་ད་ང་ཚོ་སེམས་ཅན་ཐམས་ཅད་དང་རང་དེ་ནི་ཚུད་དགོས་ར། ད་དགོངས་དག་ཡང་དེ་ཤེས། ཨོ་ད་དེ་རིང་གི་ཞལ་ལག་བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྐོར་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སངས་རྒྱས་སྐུ་གསུམ་མཉེས་པའི་བྱིན་རླབས་དང་། ཆོས་ཉིད་མི་བསྐྱོད་བདེན་པའི་བྱིན་རླབས་དང་། དགེ་འདུན་མི་བསྐྱོད་བདེན་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ཅོ་མི་འཚོ་བ་ཉོ་མེད་རོ། ཅོ་ར་ད་སོང་ཅི་ཚའོ། ཁོ་བ་རིན་ཐང་ཡོད་ཚད་ཁྱོད་དང་འབྲེལ་བ་ལས་དབང་དེ་ཅང་ཡང་མེད་རོ། རིན་ཐང་རེ་ཅང་མེད་རོ། ཁྱོད་རང་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྤྱོད་མཉམ་ལེན་ནོ།